རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ད་རེས་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཉེ་ཆར་2022ཟླ་6 པའི་ཚེས་6ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་གཞིས་མི་རྣམས་ལ་བཀའ་སློབ་ལམ་སྟོན་ཕེབས་རྗེས། གཞིས་མི་ཞིག་གིས་བོད་མིའི་ཆིག་སྒྲིལ་དང་འབྲེལ། སྲིད་ཟུར་བློ་བཟང་སེང་གེ་དང་། སྲིད་སྐྱོང་སྤེན་པ་ཚེ་རིང་གཉིས་དབར་འཆམ་མཐུན་ཡོང་བའི་འབོད་སྐུལ་ཞུས་པར། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་ཟུར་འདོན་ཞུས་ཡོད་ན། གཤམ་ལ་གསན་གཟིགས་ཡོང་བ་ཞུ། ད་ང་རང་ངོས་ཀྱི་ད་དྲི་བ་ཟེར་མཁན་མེད། སྙིང་པོ་རུས་པའི་གཏིང་ནས་ཡང་འབོད་སྐུལ་ཞུ་ཡ་ཡིན། ང་རང་ངོས་ཆ་བཞག་ན། གཅིག་ད་ལྟ་སྐད་ཆ་མ་ཞུ་གོང་ད་སོ་སོའི་གནས་སྟངས་དེ་ཞུ་དགོས་པ་ཆགས་ཡོང་གི་འདུག་ག་ས་སོ་སོ་དང་སྤྱི་པ་དེ་ག་དུས་ཡིན་ནའི་དེ་རྩ་ཆེ་ཤོས་ཅིག་ལ་བརྩི་གི་ཡོད། སྤྱི་དེ་འགྲིག་ན་ང་འགྲིག་གི་རེད་ཟེར་ནས་ཀུན་སློང་དེ་ག་དུས་ནས་འཁྱེར་གྱི་ཡོད། དེ་ཡིན་དུས་ད་རེས་ཀུན་སློང་མཆོག་གིས་ད་དེ་ལ་ཡ་བསམ་ཚུལ་བས་དེ་གནས་ཚུལ་བསམ་པ་ལ་ང་རང་ཤོད་ག་དུས་ཡིན་ནའི་ཀུན་སློང་ད་འདས་པའི་སྲིད་བློན་དང་ཀུན་སློང་སྲིད་བློན་མཆོག་ཡིན་ནའི་ག་དུས་ནས་ང་རང་ཚོ་རྡོག་རྩ་གཅིག་སྒྲིལ། མཐུན་སྒྲིལ་འདི་གའི་སྐོར་ག་དུས་ཡིན་ནའི་བཀའ་སློབ་རིམ་པ་བཞིན་གནང་གི་འདུག་ཞུ་ཡ་ཡིན། ད་ལྟ་འདི་འདྲའི་གི་གནས་སྟངས་ཆགས་ཡོང་དུས་ཙམ་པ་ང་ཚོ་ལ་ཡང་དགྲ་དགའ་གཉེན་སྡུག་གི་གནས་སྟངས་ཚོ་མ་ཡོང་བའི་གནས་སྟངས་ཐོག་ནས་ང་རང་སེམས་པའི་ནང་ད་2016ནས་ངས་བསམ་བློ་བཏང་བསྡད་ཡིན་ན། ཡ་ཁོ་ཚོ་2016སྔོན་ལ་བོད་མིའི་སྒྲིག་འཛུགས་དེ་མེད་པ་ཡིན་ན། ཡང་2016རྗེས་བོད་མིའི་སྒྲིག་འཛུགས་ཀྱི་འཕྲོ་མཐུད་ཆེ་རུ་འགྲོ་བ་ཡིན་ན་ག་འདྲས་ཀྱི་ཚོར་གནས་སྟངས་དེ་ཆགས་པ་ཡིན་ན། ད་ད་རེས་ཀྱི་གནས་སྟངས་དུ་ངས་ཁ་སང་སྔོན་མ་སྐད་ཆ་མང་པོ་བཟོས་པ་འདི་སྐབས་ལ་ཞུས་པ་ཡིན། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཆགས་པ་ནས་བྱས་ནས་སྲིད་སྐྱོང་བཀའ་བློན་རིམ་བྱོན་ཕེབས་པ་ད་ལྟ་ཕེབས་པའི་ནས་ཀྱི་མདོ་སྟོད་ཀྱི་དཔག་ཚད་སླེབས་མ་སོང་། མདོ་སྨད་ཀྱི་དཔག་ཚད་སླེབས་མ་སོང་། དབུས་གཙང་གི་དཔག་ཚད་སླེབས་མ་སོང་ཞུས་པ་ཡིན། ག་དུས་ནས་བྱུང་བ་དེ་སྐྱབས་མགོན་གྱི་ཐུགས་རྗེ་བཀའ་དྲིན་རང་གིས་ཉག་གཅིག་ཏུ་ཐོག་ནས་ཡིན་པ་དེ་ང་ཚང་མས་ཤེས་གསལ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ད་ང་རང་གི་འབོད་སྐུལ་ག་རེ་ཡིན་ཟེར་ན། ད་སྐུ་མཁྱེན། ཁོང་རྣམ་པ་གཉིས་ཀྱི་བར་འདི་མཐུན་འབྲེལ་ཡོང་བའི་ཐད་ནས་ཁོང་འདས་པའི་ཁོང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཁོང་སྤེན་པ་ཚེ་རིང་མཆོག་ཡིན་ནའི་ཀྱི་འདི་ཁོང་གཉིས་ཐོག་འཆམ་པོ་དང་ཡོང་པ་རེད་བྱས་ན་དེ་བ་བར་བར་བཤད་མཁན་ཚོ་པར་ཁ་ག་གི་རེད་བསམ་ན་ང་རང་གིས་དྲན་གྱི་འདུག་སེམས་ནང་ཨེ་འདྲའི་ཚོར་སྣང་ག་དུས་ནས་སླེབས་བྱས་ད་དེ་སེམས་མ་བཟོད་ནས་ཞུས་པ་ཡིན། ངའི་སྐད་ཆ་བཤད་སྟངས་ཐོག་ནས་ཐེ་སེམས་མ་སེམས་དེ་འདྲ་འགྲོ་གི་ཡོད་ན་དེ་ཁོང་ལ་དགོངས་སེལ་ཞུ་ཡ་ཡིན་ཞུ་ཡ་ཡིན། ད་སོ་སོ་ག་དུས་ནས་ཅིག་གི་སྤྱི་པ་དེ་རྩ་ཆེན་པོ་བྱེད་མཁན་ཡིན་ཙམ་པ་ལ་ཨ་ནི་དེ་རྩ་བ་ཉིད་ནས་དེ་ཞུ་གི་མེད། དེ་འདྲ་ཡོད་དུས་ཚང་མ་དེ་སེམས་ལ་བཞག་ལ་ངའི་སྐད་ཆ་དེ་ང་མི་གཅིག་གི་དོན་ལ་བཤད་ཀྱི་མེད། ང་རང་བོད་མི་ས་ཡ་དྲུག་ཚང་མའི་ཆེད་དུ་ཞུ་གི་ཡོད། ད་ལྟ་དེ་ཁོང་སྲིད་སྐྱོང་ཕེབས་པ་དེ་ང་རང་ཚང་མའི་སྲིད་སྐྱོང་རེད། དེ་ལྟར་ན་འདི་འདྲའི་ཐོག་ནས་ཞུ་དགོས་ད་ལྟ་ཞུ་ས་དེ་ལ་ཞུ་དགོས་ཙམ་པ་ལ་དཀའ་ངལ་དེ་ཚོ་དངོས་གནས་འདི་ཁ་ཙམ་འདི་པའི་ཡ་ལ་སྐད་ཆ་མེད། ང་རང་འདྲ་བོ་ཆ་བཞག་ན་ཡིན་དངོས་གནས་ཟླ་ཉིན་ལོ་ལ་མེད་རྒྱ་ཡིན། སེམས་བློ་ཕམ་ནས་སྐབས་དེ་དུས་ཙམ་པ་ལ་ངས་སྐུ་ངོ་མཆོག་ལ་ངས་ཞུས་པའི་ཁ་ལ་ན་རྒྱ་གར་ལ་ཡ་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཡ་འགོ་ཚུགས་ཚར་བྱས། ད་དེ་དུས་བ་ལས་དབུས་གཙང་གི་སྤྱི་འཐུས་གཅིག་ཕེབས་གཅིག་ཀྱང་ཊི་བེཊ་ཊི་བི་དང་དེ་ཚོ་ཨིན་ཊར་བིའུ་བཏང་གི་འདུག་ད་ཕལ་ཆེར་ཕར་ཕྱོགས་ཕྱོགས་འགྲིག་དེ་ནས་དེ་རྡོ་རྗེ་ཚེ་བརྟན་དང་དེ་ནས་དེ་ཡང་དེ་གཅིག་དེ་བཞིན་ཕར་ཕྱོགས་འགྲིག་གི་རེད། དངོས་གནས་ད་ལྟ་ངས་ང་རང་བསམ་པར་ག་དུས་བསམ་ན་ག་རེ་འདུག་ད་ལྟ་མི་མང་ཡག་པོ་ཤོར་བསམ་གི་འདུག་སྐུ་ལ་བསྡད་མཁན་གྱི་ལམ་སྟོན་གནང་སྟངས་ད་ང་རང་འགྲོ་ཕྱིར་ན་ད་ལྟ་བོད་མི་སྒྲིག་འཛུགས་སྐད་ཆ་དེ་ཚོ་རིམ་བཞིན་དུ་སྐུ་ངོ་བཀའ་མོལ་གསུང་དུས་ཚང་མ་ལྟ་ཡིན། ཡིན་ནའི་འགའ་ཤས་དངོས་གནས་སྤྱི་འཐུས་འགའ་ཤས་བཀའ་མོལ་གསུང་དུས་ཨ་ཁ་ཁ་ཁ། ང་ལྐུགས་པ་གཅིག་ལ་ང་ཡི་ཨ་མུ་ཏྲ་ཆབ་ཅིག་ལ་སྐྱོ་འདུག་བསམ་ས་སོང་ན་རེད། དངོས་གནས་བཀའ་མོལ་གསུང་དུས་ཙམ་པ་གང་ལྟར་ང་ཚོ་ལ་ཡང་དམིགས་པ་གཏད་མཁན་རེད། འདི་རྣམ་པས་ཀྱི་དཀའ་ངལ་འདི་འདྲའི་ཅིག་ཕྱག་ལས་གནང་པ་རེད་ཟེར་ན་ཨ་ཙི་ཙི་ཙི་ག་འདྲས་ཡོང་གི་བསམ། ངས་འདི་མེད་རྒྱལ་དུས་ཙམ་པ་ལ་ཁོང་ལ་དངོས་གནས་ཁོ་རང་ཞུས་པ་ཡིན། ངས་ཁོང་ལ་ལས་ཁ་པར་བཏང་ཡག་གི་འབད་བརྩོན་མང་པོ་བྱས། དེ་དུས་ཙམ་པ་ངག་དབང་ལ་ངས་ཁ་པར་མང་པོ་འབྲེལ་བ་ཞིག་ཁོང་བརྒྱུད་ནས་ངས་འབྲེལ་བ་ཞུ་ཐབས་ཤེས། ད་སྐུ་མཁྱེན་ཐུགས་རྗེ་གཟིགས་འདི་ཚོ་པར་ཚུར། སྡོད་སྡོད་ཀྱི་མི་འགའ་ཤས་ཀྱིས་དབུས་གཙང་མི་འདི་ཚོ་ཁོང་ཆེ་བྱུང་འབྲེལ་མ་ཡིན་པ་ཐབས་ཤེས་བྱས་ལ་ཁ་ཏ་བཟོས་ཡོད་པ་ང་རང་ཁ་སེམས་ལ་ཨེ་འདྲ་བཤད་ད་འདི་ཁྲིམས་སྒྲིག་གཞི་དང་འདི་ཧ་ཤེས་མེད་རོགས། འདི་སྐུ་མཁྱེན་ཁོང་ལ་ད་འདི་ངེད་ཀྱི་བཤད་སྟངས་འདི་ང་རང་ད་ཅིག་སེམས་ནང་ལ་མ་བཟོད་པའི་ཆ་ནས་ཀྱི་ད་ཅིག་རྒྱབ་རི་ཙམ་པ་ད་ཤེས་ནས་ཤེས་སོང་དེ་ཡོང་ནས Father's Day ཡིན་ན་བུ་མོ་དེ་ཡར་ལས་ངས་ཆུ་དང་ཡོད་ཤེས་མ་སོང་། ཆིག་སྒྲིལ་དང་དགྲ་དགའ་གཉེན་སྡུག་མི་ཡོང་ཡ་ཟེར་ཡ་འདུག་དེ་ཚོས་བསམ་བློ་རྒྱ་ཆེན་པོ་བཏང་དགོས། སུས་སུས་ག་རེ་བྱེད་ཀྱི་འདུག་བསམ་བློ་ག་རེ་འཁྱེར་གྱི་འདུག་ནོར་འཁྲུལ་སུ་ལ་འདུག་དེ་ཚོ་ཚང་མ་བསམ་བློ་བཏང་ཐུབ་དགོས་ཀྱི་རེད་མ་གཏོགས་ཚང་མ་ལོ་གཅིག་པ་རྩིས་བྱས་ན་ཡོང་ཡ་ཡོང་མ་རེད། རེད་བ། བྱས་ཙང་དཔེར་ན་ང་འདྲ་བོ་ཕྱིན་པ་ཡིན་ན་ངས་འགན་འཁྱེར་ནས་ལས་ཀ་བྱེད་ཀྱི་ཡོད་ད། 2016གི་འོས་བསྡུའི་རིམ་པ་འདི་ཁོ་གཅིག་ཕྱིན་པ་རེད། ད་2021གི་འོས་བསྡུའི་རིམ་པ་འདི་ལ་ངས་2016གི་འདི་ལ་ཉམས་མྱོང་བླངས་ནས། ད་རིང་འདི་ལ་ནད་ཡམས་ཀྱིས་ཁེལ་བ་རེད། དེ་ཡིན་དུས་ཙམ་པ་ནི་དཔེར་ན། ངས་མི་གཅིག་ལ་འོས་མི་གཅིག་ལ་འོས་བསྡུའི་ལས་རིམ་སྐབས་ལ་སྡུག་ག་ཚིག་གཅིག་ལབ་བཞག་པ་མེད། དེ་བསམ་བློ་བཏང་ནས་བྱས་པ་རེད། རྐང་བཙུགས་ནས་སོ་སོའི་གཞིས་ཆགས་ནང་ལོགས་ལ་མི་མང་ལ་སྐད་ཆ་བཤད་ག་ཕྱིན་མེད། ཚང་མ་ལ་ལོ་ལངས་ཕྱོགས་ཟིན་ཡོད། ག་རེ་བྱས་ནས་མི་མང་ལ་སྐད་ཆ་བཤད་ག་འགྲོ་ཡོད་མ་རེད་ཟེར་ལབ་པ་ཡིན་ན། འགྲོ་དགོས་རེད་ཟེར་མཁན་མང་པོ་འདུག་གལ་སྲིད་འགྲོ་བ་ཡིན་ན་གཅིག་བྱས་ན་ང་ལ་འོས་ཁ་ཤས་ཤིག་ཐོབ་པ་རག་གི་ཡོད་འགྲོ། ཡིན་ནའི། ནད་ཡམས་འདི་ཁྱབ་བྱས་མི་ཁ་ཤས་ཤིག་གི་སྲོག་ཤོར་བ་ཡིན་ན། ངའི་འོས་འདི་གལ་ཆེ་གི་རེད་པས། མིའི་སྲོག་འདི་གལ་ཆེ་གི་རེད་པས། འདི་བསམ་བློ་བཏང་ནས་ངས་མ་འགྲོ་བར། ར། དེ་ལས་བསམ་བློའི་རྒྱབ་ལྗོངས་ཞུ་བ་རེད་མ་གཏོགས་ཅིག་ཨ་ནི་དེ་ནས་ངས་བགྲོ་གླེང་ནང་འགྲོ་གི་མེད་ཟེར་ལབ་ཡིན། ཁ་ཤས་ཀྱིས་རྦད་དེ་སྤེན་པ་ཚེ་རིང་གི་དམངས་གཙོའི་གི་འགྲོ་ལུགས་འདི་ལ་ཡང་བརྩི་གི་མི་འདུག་དོན་དུ་དམངས་གཙོའི་འགྲོ་ལུགས་ནང་ལོགས་ལ་བགྲོ་གླེང་བྱེད་དགོས་ཀྱི་རེད་ཟེར་ཡ་དེ་སུས་གཏན་འབེབས་བྱས་ཡོད། རྒྱ་གར་ནང་ལོགས་ལ་ཡང་སྲིད་བློན་གཉིས་ལངས་མཁན་ཚོ་སྲིད་བློན་གཉིས་ཀ་ཡར་ལངས་བྱས་བགྲོ་གླེང་བྱེད་ཀྱི་ཡོད་རེད། རྒྱ་གར་རྒྱ་གར་ལ་འགྲོ་སྟངས་ཅིག་ཡོད་རེད། ཨ་རི་ཨ་རི་ལ་འགྲོ་སྟངས་ཅིག་ཡོད་རེད། ཨ་རི་གི་འགྲོ་སྟངས་འདི་གའི་ཚང་མ་ལོ་འཛམ་བུ་གླིང་ནང་ལ་ཡག་ཤོས་ཡིན་པ་ཁྱབ་པ་མ་རེད་པ། ཨ་རིའི་བྱེད་སྟངས་བལྟས་དང་དེང་སང་འཛམ་བུ་གླིང་གི་ཨ་རིའི་དམངས་གཙོ་ལ་ཁ་བཏང་དགོས་ཡ་གནས་སྟངས་ཆགས་འདུག་ཡིན་གཅིག་མིན་གཅིག་ཨ་རི་གིས་བྱས་པ་ཚང་མ་ལོ་ཡང་དག་པ་ཡིན་པ་ཁྱབ་པ་མ་རེད། ཡིན་གཅིག་མིན་གཅིག་བགྲོ་གླེང་བྱས་པའི་རྒྱུ་མཚན་ལ་བརྟེན་ནས་དམངས་གཙོ་ཡང་དག་པ་ཆགས་པ་རྒྱུ་མཚན་གང་ཡང་མ་རེད། བགྲོ་གླེང་བྱེད་རུང་མི་བྱེད་རུང་མི་མང་གིས་ག་རེ་ཤེས་དགོས་ཀྱི་ཡོད་ཟེར་ན། མི་འདི་ལ་ཡ་ང་ཚོས་འོས་ཅིག་འཕེན་པ་ཡིན་ན། རེ་བ་ཞིག་བརྒྱབ་པ་ཡིན་ན་ཁོས་འདི་བྱེད་ས་རེད་ཟེར་ཡ་དེ་ཤེས་དགོས་ཀྱི་འདུག་དེ་འོས་བསྡུ་གི་སྔོན་ལ་སྐྱག་རྫུན་བཤད། འོས་ཐོབ་ཚར་བ་དང་ཡང་ལས་ཀ་གཞན་པ་བྱེད། དེ་འདྲའི་རིགས་འདི་ཚོ་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་ལ་ཁས་ལེན་བྱེད་ཡ་དང་དངོས་སུ་ལག་བསྟར་བྱེད་ཡ་གཉིས་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ངས་འོས་བསྡུའི་སྐབས་ལ་སྐད་ཆ་ག་རེ་བཤད་པ་ཡིན་ནའི་ཚང་མ་ལ་སོ་སོའི་ངོས་ནས་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ་ཡང་བྱེད་ཐུབ་པ་དང་བྱེད་འོས་པ་དང་དེ་ཚོ་རྐྱང་རྐྱང་ཅིག་བཤད་ཡོད་མ་གཏོགས་བྱེད་མ་ཐུབ་མཁན་ཚོ་ངས་ནམ་མཁའ་ལ་ལྡིང་ནས་སྐད་ཆ་བཤད་ཡོད་མ་རེད། བགྲོ་གླེང་བྱས་པ་ཡིན་ན། སོ་སོ་དྲང་པོ་བྱེད་དགོས་བསམ་ནས་སྔོན་མ་ནས་ཡིན་ནའི་ད་ག་རང་ཡིན། ཡིན་ནའི་མི་གཉིས་ཡི་གེ་བླངས་བྱས་ནས་བགྲོ་གླེང་བྱེད་ཡོང་དུས་ཙམ་པ་ཕར་ཕྱོགས་དེ་གིས་དྲང་པོ་ཅིག་མ་བཤད་པ་ཡིན་ན། འདི་དྲང་པོ་བྱུང་མ་སོང་ཟེར་ནས་བཤད་དགོས་ཀྱི་རེད་མ་གཏོགས་ཅིག་གིས་ཁས་བླངས་བསྡད་ན་འགྲིག་མ་རེད། ད་འདི་བྱས་པ་ཡིན་ན་ཡང་རྒྱབ་སྐྱོར་བྱེད་མཁན་ནང་ལོགས་ལ་བསམ་ཚུལ་ཆགས་འགྲོ། སྤྱི་ཚོགས་དུམ་བུ་ཞིག་འགྲོ་གི་འདུག་བྱས་ཙང་ད་ལན་2021གི་འོས་བསྡུའི་ལས་རིམ་འདི་ནང་ལོགས་ལ་སྤྱི་ཚོགས་དུམ་བུ་འགྲོ་ཡས་ཀྱི་གཞི་ག་རེ་ཆགས་ཀྱི་ཡོད་པ་ཡིན་ན་ང་མཉམ་ཞུགས་བྱེད་ཀྱི་མེད་ཟེར་ན་ཐག་ཆོད་རེད། སོ་སོའི་ངོས་ནས་འགན་འཁྱེར་སྟངས་འདི་འདུག་ཕྱིན་འགན་འཁྱེར་འདུག་གཞན་པ་ཚོས་ག་རེ་གནང་གི་ཡོད་མེད་འདི་ང་ལབ་པའི་འདོད་པ་ཡོད་མེད། བཀའ་ཤག་སྐབས་སྔོན་མའི་སྐོར་ལ་སྐད་ཆ་ཚིག་གཅིག་བཤད་འདོད་པ་མེད། ག་རེ་འགྲིག་ཡོད་ནའི་རེད། འགྲིག་མེད་ནའི་རེད། ལས་ཀ་བྱེད་སྟངས་ཀྱི་ཐོག་ནས་བཀའ་ཤག་སྐབས་སྔོན་མའི་གི་ཕྱག་ལས་གནང་བཞག་པ་ནང་ནས་ང་ཚོའི་གི་སྲིད་བྱུས་དང་མཐུན་པ་འདི་དངོས་གནས་སྤྱི་ཚོགས་ལ་ཕན་ཡ་ཅིག་རེད་ཤག་བསམ་ཡ་ཚོ་མུ་མཐུད་ནས་བྱེད་ཀྱི་ཡོད། འགྱུར་བ་གཏང་དགོས་ཀྱི་འདུག་བསམ་ཡ་འདི་འགྱུར་བ་གཏང་དགོས་ཀྱི་རེད་མ་གཏོགས་ཅིག་སྲིད་སྐྱོང་གསར་པ་སླེབས་བྱས་བཀའ་ཤག་རྙིང་པའི་བཀའ་ཅིག་རང་འཇགས་བྱེད་དགོས་ཀྱི་རེད་ཟེར་ན་ནི་ཨ་ནི་སྲིད་སྐྱོང་གསར་པ་སླེབས་མ་སླེབས་གལ་མི་འདུག་གཞུང་གསར་པ་སླེབས་མ་སླེབས་གལ་མི་འདུག་གཞུང་གསར་པ་རེ་རེ་སླེབས་དུས་ཙམ་པ་སོ་སོའི་བསམ་བློ་ཅིག་སླེབས་ཡོང་བཏང་ནས་སླེབས་ཡོང་གི་རེད། སྲིད་བྱུས་ཅིག་ཟིན་ནས་སླེབས་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ང་རའི་ངོས་ནས་འོས་བསྡུ་གི་སྐབས་ལ་ཡིན་ནའི་འདྲ། འོས་བསྡུ་གི་རྗེས་སུ་ཡིན་པ་ཡིན་ནའི་བཀའ་ཤག་སྐབས་སྔོན་མའི་སྐབས་ས་སུད་སི་ལ་གནས་ཕྱིན་ནས་ལབ་ཡོད། མང་ཚོགས་ཀྱི་དྲི་བ་དྲིས་པ་ཡིན་ན། གྲོས་ཚོགས་ཀྱི་དྲི་བ་དྲིས་པ་ཡིན་ན། ལན་མ་བརྒྱབ་རང་བརྒྱབ་རེད། ག་ཟེར་འདི་ལན་མ་བརྒྱབ་པ་ཡིན་ན་ད་ཁོ་ལན་རྒྱག་ཡ་མི་འདུག་ཟེར་ཡ་བཟོ་འདྲ་པོ་དང་འགན་འཁྱེར་གྱི་མི་འདུག་ཟེར་ཡ་སྐད་ཆ་དེ། བྱས་ཙང་ད་ལོ་ཟླ་ཉིན་ཕྱི་ཟླ་10པའི་གི་ནང་ལ་ཡང་གྲོས་ཚོགས་ཚོགས་དུས་དང་པོ་ཚོགས་པའི་སྐབས་དེ་ལ་བཀའ་ཤག་གི་གསལ་བཤད་དེའི་ནང་ལོགས་ལ། བཀའ་ཤག་སྐབས་16པའི་གི་གྲོས་ཚོགས་སྐབས་17པའི་མཉམ་དུ་འབྲེལ་བ་ག་འདྲས་བཞག་གི་ཡིན། འགན་ག་འདྲས་འཁྱེར་གྱི་ཡིན། རྩིས་ག་འདྲས་རྒྱག་གི་ཡིན། ལན་ག་འདྲས་བཏབ་གི་ཡིན། ད་ག་རང་ག་ལ་མ་གཏོགས་ཅིག་གིས་བཀའ་ཤག་གི་གསལ་བཤད་ནང་གཞན་པ་དོན་དག་ཅི་འཁོད་པས། དེ་མཐུན་ལམ་ཡོང་ཡག་གི་ཆེད་དུ་རེད་མ་གཏོགས་ཅིག་གཞི་རིམ་མི་མང་ནང་ལོགས་ལ་མཐུན་ལམ་ཡོང་བ་ལ་མགོ་ལས་བྱེད་མགོ་ལ་བསྡད་མཁན་ཚོ་མཐུན་ལམ་ཡོང་དགོས་པ། དེ་ཡིན་ཙང་མ་དེ་འོས་བསྡུའི་སྐབས་ལ་ཞུས་ཡོད། ཡར་ཕྱིན་པ་དང་དམངས་གཙོའི་ཀ་བ་རེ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 ་ལ་ཕར་བཅར་ནས་འབྲེལ་བ་བཟོ་དགོས་བསམ་སོང་། ཁྲིམས་ཞིབ་ཁང་ལ་བཅར་བ་ཡིན། གྲོས་ཚོགས་ལ་བཅར་ས་ཁོ་རང་ཡོད་མ་རེད། གྲོས་ཚོགས་ཁོ་རང་ཚོགས་མ་ཐུབ། རེད་བ། དེ་མ་ཡིན་པའི་གི་རང་དབང་ཅན་སྡེ་ཚན་འགན་འཛིན་རྣམ་པ་གཉིས་ཀ་ཡར་གདན་འདྲེན་ཞུས་པ་ཡིན། རེད་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གཞུང་གི་ཁོངས་གཏོགས་མ་ཡིན་པའི་ཚོགས་པ་གང་མང་མང་ཅིག་དེ་ད་ལྟ་ཁ་ཤས་ཤིག་ཐུག་གི་ལྷག་བསྡད་ཡོད། དེ་མ་ཟད་ཅིག་གིས་ཚང་མ་གདན་འདྲེན་ཞུས། ད་ང་ཚོ་སྒང་ལ་བསྡད་མཁན་ཚང་མ་ལོག་འཆམ་པོ་བྱུང་བ་ཡིན་ན། རྙོག་མ་དེ་སྒང་ནས་བསླངས་མ་ཡོང་ན། ཨ་ནི་རྒྱུག་ཆུ་དེ་གཙང་མ་ལྷག་གི་རེད་བསམ་བསམ་འདྲ་པོ་ཅིག་རེ་བ་ཏོག་ཙམ་ཕྱིན་པ་རེད་དེ། དེའི་བར་ལ་གནས་སྟངས་ག་རེ་ཆགས་ཡིན་ན་ཁྱེད་རང་ཚོ་ཤེས་ཀྱི་རེད་པ། ངས་འགྲེལ་བཤད་རྒྱག་དགོས་ཡོད་མ་རེད། ཁ་ཤས་ཁྱེད་རང་ཚོ་ད་ལྟ་སྐད་ཆ་བཤད་ཡོང་དུས་དགའ་ཞེན་མ་སོང་ནས་འདིའི་གནད་དོན་ཐུག་ས་དེ་ཚང་མ་ བློ་བཟང་སེང་གེ་དང་སྤེན་པ་ཚེ་རིང་མི་གཉིས་ལ་ཐུག་བསྡད་ཡོད་པའི་བཟོ་འདྲ་ཞིག་བློ་བཟང་སེང་གེ་སུ་རེད། བོད་པ་གཅིག་རེད། སྤེན་པ་ཚེ་རིང་སུ་རེད། བོད་པ་གཅིག་རེད། འདི་མི་འདི་གལ་ཆེན་པོ་བཟོས་མ་ཡོང་ཟེར་ལབ་ཀྱི་ཡོད་ངས། བྱས་ཙང་ང་ལ་བསུ་བ་ཞུ་གི་འདི་འདྲ་བྱེད་མ་དགོས་ཟེར་ངས་ལབ་ཡ་འདི་རེད། ད་ཁ་སང་ས་གནས་འགོ་འཛིན་ནས་ལབ་དུས་ཙམ་པ་ལ་ད་ལྷོ་སྤྱི་ཏོག་ཙམ་ཉན་པ་རེད། ཉན་བྱས་སྦེང་ལོར་གནམ་གྲུ་ཐང་ཁ་ལ་མི་སུ་གཅིག་ཁྲིད་ཡོད་མ་བསུ་བ་དེ་ཚོ། གཞན་པ་ཨུ་ཚུགས་རྒྱག་ནས་ཡོང་གི་ཡིན་ན་འདུག་བ། དེ་ཚོ་ཁ་ཕྱོགས་ག་རེ་ཡོད་རེད་ཟེར་ལབ་དགོས། ཕྱི་རྒྱལ་ལ་ཡོད་མཁན་ཚོས་གནམ་གྲུ་ཐང་ཁ་ལ་ཡང་མི་200 300་ཞིག་པས་དེ་ནས་སྒུག་དེ་ནས་མགྲོན་ཁང་གི་འཁྲིས་ལ་མི་མང་པོ་ཞེ་པོ་ཅིག་སྒུག་བསྡད་བྱས་ཕྱོགས་ག་རེ་ཡོད་རེད་ཟེར་ལབ་དགོས། ང་དེ་ཡོང་བྱས་ཕྱི་རྒྱལ་ཚགས་པར་རྒྱག་མཁན་ཚོ་ཞེ་པོ་ཅིག་ཡོང་བྱས་ཅིག་བསྟན་བྱས་ཕྱི་རྒྱལ་ཚགས་པར་ནང་ཐོན་གྱི་ཡོད་ན་ནི་བོད་དོན་དྲིལ་བསྒྲགས་ལ་ཕན་གྱི་ཡོད་རེད། ཁྱེད་རང་ཚོ་ཡོང་བ་དེ་གོ་ཆོད་པ་རེད། ཚགས་པར་རྒྱག་མཁན་ཡོང་གི་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་བཀྲམ་དེའི་སྒང་ལ་པར་འདྲ་བོ་དེ་འདྲ་དེ་འདྲའི་པར་འདྲ་བོ་དེ་འདྲ་མང་པོ་ཞིག་བརྒྱབ་བྱས་ཅིག་འཁྱེར་དུས་ཙམ་པ་ལ། ཆོས་གལ་མི་འདུག་བ། ང་མི་ཆེན་པོ་ཆགས་དགོས་ཀྱི་ཡོད་ཟེར་ནས་ང་ནི་ལབ་ཀྱི་མེད། ང་སྤྱི་པའི་ཞབས་ཕྱི་ཞུ་བ་ཡོང་ཡ་ཡོད་མ་རེད་ཅིག་རེད་བ། དེ་ཡིན་དུས་ཁོ་གང་ཟག་དེ་གལ་ཆེན་པོ་མ་རེད། ཁྱེད་རང་ཚོ་ངའི་སྐད་ཆ་འདི་ཚོ་ཉན་གྱི་ཡོད་ན་ངས་ཐེངས་མ་མང་པོ་ལབ་ཡོད། གང་ཟག་གལ་ཆེན་པོ་མ་རེད། སྒྲིག་འཛུགས་གལ་ཆེ་ཡ་རེད། ད་མང་གཙོ་ནང་ལོགས་ལ། མང་གཙོའི་ནང་ལོགས་ལ་སྒྲིག་འཛུགས། མང་གཙོའི་ནང་ལོགས་ལ་ཡང་གང་ཟག་གལ་ཆེན་པོ་ཆགས་པའི་ཉིན་མོ་འདི་ལ་མང་གཙོ་མགོ་ལུག་ཡ་འགོ་ཚུགས་ཀྱི་ཡོད་རེད་ད་ཞེས། འདི་ལ་མི་ཚང་མ་ལ་གང་ཟག་དེ་གལ་ཆེན་པོ་བརྩི་དགོས་མ་རེད། སྒྲིག་འཛུགས་དེ་གལ་ཆེན་པོ་བརྩི་དགོས་རེད་ཞེས། བྱས་ཙང་ང་ཚོ་མང་གཙོའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་མར་གསོལ་རས་གནང་བཞག་པ་འདི། རྡ་རམ་ས་ལ་ལ་བསྡད་མཁན་ཚོས་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ན། མང་གཙོའི་ཀ་བ་གསུམ་ཟེར་ཡ་འདི་གི་སོ་སོའི་གི་དབང་ཚད་ག་རེ་ཡིན་མིན་འདི་ཤེས་དགོས། སོ་སོའི་དབང་ཚད་དེ་ནས་མ་བརྒལ་བ་བྱས་བྱས་སོ་སོའི་དབང་ཚད་ཀྱི་ར་བ་འདི་ནང་བསྡད་དེ་སོ་སོའི་གི་ལས་འགན་ཚད་དང་ལྡན་པ་སྒྲུབ་ཡ་དེ་ཤེས་དགོས་པ། སོ་སོའི་དབང་ཚད་ལས་བརྒལ་ནས་འགྲོ་དུས་ཙམ་པ་ལ་མི་ཡིན་ནའི་གཅིག་པ་རེད་པ། མི་གསུམ་དེ་བླངས་ཞིག་ཁྱོད་རང་ས་ཆ་འདིར་དང་ཁྱོད་རང་ས་ཆ་འདིར་དང་ཁྱོད་རང་ས་ཆ་འདིར་ལ་བསྡད་མ་སོང་ཅེས་མིའི་ས་ཆར་ཕྱིན་པ་ཡིན་ན་ཕར་ཕྱོགས་རྐང་པ་རྡོག་རྫིས་ལེན་གྱི་རེད་པ། ཕར་ཕྱོགས་དེ་ཨ་རོགས་ལབ་ཀྱི་རེད་པ། དེ་ནང་བཞིན་བྱས་རྗེས་མང་གཙོའི་ཀ་བ་གསུམ་གྱི་དེ་ཚང་ངས་ག་དུས་ནས་མང་གཙོའི་གི་གཞི་རིམ་ལྟ་གྲུབ། Basic Philosophy ལབ་ནི་རེད། Basic Fundamental Principles ལབ་ནི་རེད། དེ་ཚོ་མགོ་ཚོས་དགོས་རེད། Division of Labor དེ་ཚོ་དབང་ཆ་ཆ་བགོས་ཤེས་དགོས་རེད། Check and Balance ལྗིད་སྙོམས་སྟངས་འཛིན་ལབ་དེ་ཤེས་དགོས་རེད། མང་གཙོའི་གི་ལྟ་བ་ཁོ་རང་ནང་ལོགས་ལ། ལྟ་གྲུབ་ཁོ་རང་ནང་ལོགས་ལ་མི་གཅིག་དབང་ཆེན་པོ་ཆགས་ཡ་དེ་ཕར་བཞག་མང་གཙོའི་ཀ་བ་གསུམ་ནང་ལོགས་ནས་གཅིག་དབང་ཆེན་པོ་ཆགས་ནས་འགྲིག་གི་ཡོད་མ་རེད་པ། འདི་བྱས་ཙང་གཅིག་དབང་ཆེན་པོ་མ་ཆགས་ཡ་ཆེད་དུ་གཅིག་གིས་གཅིག་ལ་སྟངས་འཛིན་བྱེད། གཅིག་གིས་གཅིག་ལ་སྟངས་འཛིན་བྱེད། གཅིག་གིས་གཅིག་ལ་སྟངས་འཛིན་བྱེད་བསྡད་ཡོད་རེད། བྱས་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་དུས་ཙམ་པ་ལ་ཨིན་ཇིའི་སྐད་ནང་ཡིན་ན་Legislative Body ལབ་ཀྱི་ཡོད་རེད། Legislative Body ག་རེ་བྱས་ལབ་ཀྱི་ཡོད་རེད་ཟེར་ན། ཁྲིམས་བཟོ་མཁན་གྱི་ལྷན་ཚོགས་དེ་ཡིན་པས་སོང་ཙང་ཁྲིམས་བཟོ་ལྷན་ཚོགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་ལྷན་ཚོགས་ཟེར་ཏེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་གསར་པ་གཏན་འབེབས་བྱེད་དགོས་ཀྱི་ཡོད་ནའི་འདྲ་འདུག་ཁྲིམས་གསར་པ་གཏན་འབེབས་བྱས་ཟིན་པ་གཅིག་ལ་ཡ་གོ་བ་ལེན་ཕྱོགས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་ནའི་འདྲ་འདུག་གནས་སྟངས་འགྱུར་བ་ཕྱིན་བྱས་གནས་སྟངས་དང་མ་འཚམ་པ་འགྱུར་བ་བཏང་དགོས་ཡ་ཆགས་པ་འདྲ་བོ་བྱས་ནའི་འདྲ་འདུག་གང་ལྟར་འདི་འདྲ་གཅིག་གི་འགྱུར་བ་བཏང་ཡ། དབང་ཚད་ཆ་ཚང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད་མ་གཏོགས་གཞན་པ་སུ་གཅིག་ལ་ཡོད་མ་རེད། ཁྲིམས་ལུགས་དབང་འཛིན་ལ་ཡོད་མ་རེད། འཛིན་སྐྱོང་ལ་ཡོད་མ་རེད། ད་ཁྲིམས་སྒྲིག་གཞི་གཏན་འབེབས་བྱས་པ་གཞིར་བཟུང་བྱས་ནས་ལག་ལེན་བསྟར་ཡག་གི་ལས་འགན་འདི་འཛིན་སྐྱོང་བཀའ་ཤག་རེད། འཛིན་སྐྱོང་བཀའ་ཤག་གིས་ཁྲིམས་དང་སྒྲིག་གཞི་ལག་ལེན་བསྟར་བའི་སྐབས་ལ། ད་ཁྲིམས་ཀྱི་ངོས་ནས་དཀའ་ངལ་འཕྲད་ཀྱི་འདུག་ན། ཨ་ནི་གྲོས་ཚོགས་ལ་ཕར་ཞུ་ཡས་རེད། ད་ང་ཚོ་ལག་ལེན་གྲོས་ཚོགས་ཀྱིས་འདུག་ཐག་གཅོད་བཞག་ང་ཚོ་ལག་ལེན་འདུག་བསྟར་གྱི་ཡོད། ལག་ལེན་དེ་བསྟར་བའི་སྐབས་ལ་ཁྲིམས་ཀྱི་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་ཟེར་ནས་ཨ་ནི་གྲོས་ཚོགས་ལ་ཕར་ཞུས་ནས་བསྐྱར་བཅོས་བྱེད་རོགས་བྱས་ན་ང་ཚོས་བསྐྱར་བཅོས་འཁྱེར་ཆོག་གི་ཡོད་རེད་གྲོས་ཚོགས་ལ། རེད་བ། ཡིན་ནའི་མཐའ་མའི་ཐག་གཅོད་དེ་གྲོས་ཚོགས་ཀྱིས་གནང་དགོས་རེད་མ་གཏོགས་བཀའ་བློན་ཚོ་ལ་ལག་པ་བརྐྱང་ཡ་ཡོད་མ་རེད། སྲིད་སྐྱོང་ལ་ལག་པ་བརྐྱང་ཡ་དབང་ཚད་ཡོད་མ་རེད། ང་ཚོའི་ལམ་ལུགས་འདི་ནང་ལ། དེ་ནང་བཞིན་བྱས་ནས་ཁྲིམས་གཏན་འབེབས་བྱས་བཞག་པ་འདི་ལ་གོ་བ་ལེན་ཕྱོགས་མི་འདྲ་ཆགས་ཀྱི་ཡོད་པ་ཡིན་ན། ཁྲིམས་ཞིབ་ཁང་ལ་འགྲོ་དགོས་རེད་མ་གཏོགས་ཅིག་གིས་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་མཁན་ང་ཚོ་ཡིན། ང་ཚོ་ཡག་ཤོས་ཤེས་ཀྱི་ཡོད། འགྲེལ་བཤད་ང་ཚོས་རྒྱག་གི་ཡིན་ཟེར་ཆོག་གི་མ་རེད། དེ་བྱས་པ་ཡིན་ན་ཀ་བ་གཞན་པ་ཅིག་གི་དབང་ཆ་ཚུར་འཕྲོག་གི་ཡོད་རེད། ཀ་བ་གསུམ་ལྷག་གི་ཡོད་མ་རེད། ཀ་བ་གཉིས་ཆགས་རེད། ལྗིད་སྙོམས་སྟངས་འཛིན་ཟེར་མཁན་དེ་ཡོང་ཡ་ཡོད་མ་རེད། དམངས་གཙོ་ཟེར་མཁན་དེ་ཡོང་ཡ་མ་རེད། ཡོད་མ་རེད། བྱས་ཙང་ངས་ད་གིན་ནས་ལབ་ཡ་དེ་མང་གཙོའི་གི་གཞི་རིམ་ལྟ་གྲུབ་ལ་ཡིད་ཆེས་ཡོད་པ། འདི་ལ་ཡང་གོམས་གཤིས་ཡོད་པ། བག་ཆགས་ཡོད་པ་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གིས་མང་གཙོ་རེད་ཟེར་ནས་ག་རེ་ཡིན་ནའི་བྱས་ཆོག་ཡ། ག་རེ་ཡིན་ནའི་བཤད་ཆོག་ཡ། འགན་སྐོར་ལ་ཡ་བསམ་བློ་བཏང་མ་བ་བྱས་ག་དུས་ནས་ཐོབ་ཐང་རྐྱང་རྐྱང་འདྲ་ཞིག་སྒང་ལ་བསམ་བློ་བཏང་ཡོང་ན་འགྲིག་གི་ཡོད་མ་རེད། བྱས་ཙང་ཁ་སང་དེ་ད་རིང་ངས་འདི་ཅིག་ལབ་བྱས་འོ་བསམ་སོང་། ཁ་སང་ གྲོང་སྡེ་དང་པོ་འགྲོ་དུས་ཙམ་པ་ང་ཏོག་ཙམ་ཁོང་ཁྲོ་རེ་ཞིག་ལངས་སོང་། ཨེ་དེ། ལས་ཀ་བྱེད་སྟངས་ཀྱི་ཐོག་ནས་མ་རེད་ད། སྐད་ཆ་བཤད་སྟངས་ཀྱི་ཐོག་ནས། བྱས་ཙང་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཞུ་སྟངས་ཅིག་ཡོད་རེད་བ། དཔེར་ན་ད་ལྟ་བར་དུ་ང་ཚོའི་ཚོགས་ཁང་སྔོན་ལ་བརྒྱབ་ཡིན། ཆུའི་པའིབ་ང་ཚོས་སྔོན་ལ་བཏང་ཡིན། ཨ་ནི་ད་ལྟ་བར་དུ་ང་ཚོ་མཐུན་རྐྱེན་འདི་ང་ཚོ་བྱས་ཙང་གཞན་པ་ཚོ་བྱས་ནས་མཐུན་རྐྱེན་འདི་འདྲ་རག་སོང་། ད་ད་ལྟ་ང་ཚོར་འདི་དགོས་ཀྱི་འདུག་འདི་གནང་རོགས་བྱེད་ཟེར་ན་གཅིག་རེད་བ། ང་ཚོ་ཚང་མ་སྔོན་ལ་བརྒྱབ་ཡིན། ང་ཚོ་རྗེས་ལ་སྤྲད་རོགས་བྱེད་ལབ་དུས་སྤྲད་ཀྱི་མི་འདུག་ང་ཚོ་ཁྱོད་རང་ཚོ་བྱས་ཚར་རེད་ཟེར། བསམ་བློ་འཁྱེར་སྟངས་ཅིག་ཡོད་རེད། བསམ་བློ་འཁྱེར་སྟངས། སོ་སོས་བྱེད་ཐུབ་པ་ཡིན་ན་ཡག་པོ་རེད་བ། གྲོང་སྡེ་ཨེ་གིས་དེ་འདྲ་བྱེད་ཐུབ་པ་རེད་ཟེར། དེ་སྐད་གྲགས་ཆེ་ཤོས་འདྲ་བོ་དེ་གྲོང་སྡེ་ཨེ་དང་། ཨེམ་ཨོ་དང་། གཅིག་སུ་རེད། ཀེ་རེད། ཀེ། ཀེ་རེད། ག་ད་འདུག་བྱས་ག་ད་ཕེ་ག་ད་དང་པོ་འགྲོ་ས་གྲོང་སྡེ་ཨེ་རེད། ཨེ་རེད་བ། འོ་འདུག་བྱས་སོང་བས་སྐད་བཤད་སྟངས་ཀྱི་དེ་ཚོའི་ཐོག་ནས་ཁོང་ཁྲོ་ཏོག་ཙམ་ལངས་བྱུང་། ཏོག་ཙམ་བཤད་པ་བྱུང་། བྱས་ཙང་སྤྱི་པའི་འགན་འཁྱེར་དུས་ཙམ་པ་ལ་ག་དུས་ནས་ཁོག་པ་ཆེ་ཙམ་བྱེད་དགོས་པ་རེད། ང་ཚོར་ཚུར་ག་རེ་བཤད་ཀྱི་ཡོད་པ་ཡིན་ནའི་ང་ཚོ་ཕར་འཇམ་པོ་བྱས་ནས་ཞུ་གི་ཡོད་མ་གཏོགས་ཅིག་གིས། དེ་ཡིན་དུས་ཙམ་པ་ལ་འདི་གནད་དོན་འདི་གང་ཟག་གཉིས་ཀྱི་གནད་དོན་མ་རེད་ད། ག་དུས་ཡིན་ནའི་བློ་བཟང་སེང་གེ་ལགས་ལོ་10་གནང་བ་རེད། ཁོ་རང་ལོ་10་གནང་བའི་རིང་ལ་ང་ཚོ་བརྩི་དགོས་ཡ་དེ་བརྩིས་རེད། ཡིན་ན་ཡང་ཁྱེད་རང་ཚོ་ཁ་ཤས་བསམ་གྱི་ཡོད་རེད། སྤེན་པ་ཚེ་རིང་གི་འཆམ་མཐུན་སྐད་ཆ་ཞུ་བ་དང་གཅིག་སྒྲིལ་སྐད་ཆ་ཞུ་བ་དང་བཀའ་ཤག་ཁྲིམས་ཁྲིད་མཁན་ཁོ་རང་རེད་ཟེར་ནས་བཤད་མདོག་ཁ་པོ་རེད་བ། ཁྲིམས་ཞིབ་ཁང་དེ་ཁྲིམས་ལུགས་དབང་འཛིན་རེད། མང་གཙོའི་ཀ་བ་གསུམ་ནང་ལོགས་ནས་མེད་དུ་མི་རུང་བ་དེ་རེད། མི་གཉིས་ཀྱི་བར་ཡིན་ནའི་རེད། སྒྲིག་འཛུགས་གཉིས་ཀྱི་བར་ལ་བསམ་བློ་མ་མཐུན་པ་དང་གོ་བ་ལེན་ཕྱོགས་མ་མཐུན་པ་ཞིག་ཆགས་ཀྱི་ཡོད་ན། འདི་ཐག་གཅོད་མཁན་དེ་ཁྲིམས་ཞིབ་ཁང་ཡོད་རེད་མ་གཏོགས་ཅིག་གཞན་པ་སུ་གཅིག་ཡོད་མ་རེད། ཁྲིམས་ཁང་ལ་ཡར་འགྲོ་བ་ཙམ་ཅིག་གིས་འདི་ནག་ཉེས་ཆེན་པོ་དེ་ནས་གལ་མ་རེད། དེ་དུས་ཙམ་པ་ང་ལ་དགྲ་དགའ་གཉེན་སྡུག་མང་པོ་ལབ་པ་རེད། ག་རེ་ཟེར་ན་གཞི་རིམ་མང་གཙོའི་གི་གོམས་གཤིས་དེ་མེད་དུས་ཙམ་པ་ལ། བག་ཆགས་དེ་མེད་དུས་ཙམ་པ་ལ་ག་རེ་བྱས་པ་ཡིན་ནའི་ཚང་མ་འགལ་ཟླ་མཐོང་བསྡད་ཡོད། སོ་སོ་སོ་གི་སྣང་བ་འགྲོ་ས་ཅིག་ལ་གཞན་པ་ཅིག་གིས་ཅིག་བཤད་པ་ཡིན་ན་འདི་ལ་མ་དགའ་ཆགས། དེ་དེ་འདྲའི་རྩ་བ་ཉིད་ནས་མ་རེད། ཁྲིམས་ཁང་ལ་འགྲོ་ཡ་དེ་ཐོབ་ཐང་རེད། འདི་ཐག་གཅོད་གཙང་མ་ཡོང་ཡ་གི་བརྒྱུད་ལམ་ཡག་ཤོས་དེ་རེད་དེ། ད་ལྟ་ཡིན་པ་ཡིན་ནའི་ད་ལྟའི་བཀའ་ཤག་སྐབས་16་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་འགྲིག་མི་འདུག་ཁྱེད་རང་ཚོ་ང་ཚོ་ག་དུས་ཡིན་ནའི་ཁྲིམས་ཁང་ཕྱིན་ན་འགྲིག་གི་རེད། ང་ཚོ་དགའ་བསུ་ཞུ་གི་རེད། འདི་ལ་སྡང་པོ་བྱེད་ཀྱི་མ་རེད། སྡང་པོ་བྱེད་དགོས་ཡ་རྒྱུ་མཚན་ཁོ་རང་ཡོད་མ་རེད། ག་ས་དེ་ཐོབ་ཐང་རེད་བ། སུ་ཡིན་ནའི། ཁྲིམས་ཁང་ཁྲིད་པ་ཙམ་ཅིག་གིས་ཞི་བ་ཅིག་བྱས་པ་སོགས་དེ་མ་རེད། དེ་ཚོ་ཚང་མ་དེ་ཧ་གོ་བྱེད་ཧ་གོ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཕྱིན་ནས། ང་གཉིས་གཉིས་སྒེར་ལ་བསམ་ཚུལ་གང་ཡང་མེད། ང་བློ་བཟང་སེང་གེ་ལ་སྡང་པོ་བྱེད་དགོས་ཡ་རྒྱུ་མཚན་ཁོ་རང་མེད། ད་རིང་ང་དེ་སྲིད་སྐྱོང་ཆགས་བསྡད་ཡོད་ན་གཅིག་བྱས་ན་ཁོ་རང་བཀའ་དྲིན་ཆགས་ཡོད། ང་སང་ཉིན་ལམ་ཁར་ཐུག་པ་ཡིན་ནའི་བཀྲ་ཤིས་བདེ་ལེགས་ཞུ་ཡ་རེད། ལས་ཀ་མཉམ་དུ་བྱེད་ཐུབ་མ་ཐུབ་ཟེར་ཡ་དེ་ཁོ་ལྟ་བ་མཐུན་དགོས་ཀྱི་རེད་མ་གཏོགས་ཅིག་གིས་ཡིན་གཅིག་མིན་གཅིག་ཁྱེད་རང་སྲིད་སྐྱོང་ཟུར་པ་རེད། དེ་བྱས་ན་ཨ་ནི་སྲིད་སྐྱོང་ཟུར་པ་ཚོ་རྐྱང་རྐྱང་ཅིག་བཀའ་ཤག་བསྐོས་བཞག་ན་འགྲིག་གི་འདུག་འོས་བསྡུ་མ་བྱས་ན་འགྲིག་གི་འདུག་ཨ་ནི། དེ་མ་རེད། དེ་མི་གཉིས་ཀྱི་གནས་ཚུལ་བཟོ་མ་ཡོང་བར་བྱེད་ཟེར་ངས་ག་དུས་ནས་ལབ་གི་ཡོད། དེ་ང་ནི་གལ་ཆེན་པོ་བརྩི་གི་མེད། ང་ཞིང་པའི་ཕྲུ་གུ་ཅིག་ཡིན་མ་གཏོགས་ཅིག་གིས་ང་སྲིད་སྐྱོང་ཡིན་ཟེར་ན་ནི་གནམ་ལ་འཕགས་བསྡད་དགོས་ཡ་དེ་འདྲའི་གལ་མེད། ང་སྲིད་སྐྱོང་ཡིན་ཟེར་ན་གངས་ཅན་སྐྱིད་གཤོངས་ནས་མར་རྒྱལ་སྒོ་ནས་མར་ཐོན་པ་ཡིན་ན་ང་ཚང་མ་ལོ་གཅིག་པ་གཅིག་རྐྱང་རེད། གནམ་གྲུ་ནང་འགྲོ་བ་ཡིན་ནའི་གཅིག་པོ་འགྲོ་བ་ཡིན། ད་དེང་སང་མཉམ་དུ་རོགས་པ་གཅིག་ལས་བྱེད་གཅིག་ཁྲིད་ཀྱི་ཡོད་རེད་མ་གཏོགས་ཅིག་གིས་གཅིག་པ་གཅིག་རྐྱང་ཞིག་འགྲོ་གི་ཡོད་མ་གཏོགས་ཅིག་གིས་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་འགྲོ་བསྡད་ཀྱི་མེད། གལ་རེད་མ་རེད་དོན་དག་ང་བཤད་པ་ཡིན་ན། ལས་འགན་འདི་ཧྲག་ཧྲག་ཏུ་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་ད། ངས་ཡིད་ཆེས་ག་རེ་བྱེད་ཀྱི་ཡོད་ཟེར་ན། སྐད་ཆ་མང་པོ་བཤད་པ་ལས་ད་ལས་ཀ་བྱེད་ནས་སྟོན་དགོས་རེད་མ་གཏོགས་ཅིག་ཁུངས་སྐྱེལ་སྐྱེལ་དགོས་རེད་མ་གཏོགས། ད་ལས་ཀ་བྱེད་སྟངས་འགྲིག་གི་འདུག་འགྲིག་གི་མི་འདུག་དེ་ང་ལ་ལབ་ཤིག་ད། སྔས་མ་ག་ཅིག་འགྲིག་མ་འགྲིག་ཚོ་ང་ལ་བཤད་ཆོག་ཡོད་མ་རེད། བྱས་ཙང་ངས་གོམ་པ་མདུན་སྤོས་ཟེར་ལབ་གི་འདུག་བ། འདས་པའི་གི་རྙོག་དྲ་རྐྱང་རྐྱང་ཅིག་ཀློག་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ར་བཀའ་ཤག་སྔས་མའི་གི་ཡིག་ཆ་ཅིག་བལྟས་པས་ད་ལྟ་བར་དུ་དྲི་བ་སླེབས་ན་མ་གཏོགས། ར་དེ་རྙོག་དྲ་འཚོལ་ག་འགྲོ་གི་ཡོད་པ་བཟོ་འདྲ་ཅིག་རྐང་གཅིག་བྱས་མེད་ད། ད་ལྟ་བར་དུ་རྙོག་དྲ་འཚོལ་ག་འགྲོ་གི་ཡོད་ན་སྔས་མ་ག་ཅིག་རྙིང་པ་ཚོ་སྔོག་ཅིག་རྙོག་དྲ་རྐྱང་རྐྱང་སློང་དང་འགྲིག་གི་འདུག་སློང་དགོས་ན་སློང་ཡ་ཡོད་ཀྱི་རེད་ཏན་ཏན། རྩ་བ་ཉིད་ནས་ལས། སུད་སི་ལས། དེ་དུས་ཚང་མ་དྲི་བ་ཅིག་བཏང་སོང་། བློ་བཟང་སེང་གེ་ལགས་ཕྱག་ལས་གནང་བཞག་པ་དེ་ཚོ་འགྲིག་ཡོད་རེད་འགྲིག་ཡོད་མ་རེད་ཁྱེད་རང་ད་ལབ་ཤོག་དེ་ང་ཇོ་ཞིག་མ་རེད་བ། དེ་འདྲའི་ཐག་ཆོད་ངེས་དེ་རེད་བ། དེ་ཡིན་དུས་ཙམ་པ་ཁོ་མི་འགྲིག་ཡོད་ན་འདྲ་མེད་ནའི་འདྲ་མི་མང་གིས་བསྐོས་པ་རེད། གནང་ཡོད་རེད། གནང་པའི་དུས་ཡུན་གནང་བ་རེད། དུས་ཡུན་ཚར་བ་རེད། ཚར་དུས་ཙམ་པ་མཚམས་ཅིག་བཞག་དགོས་པ་རེད། གསར་པ་དེ་ལ་གོ་སྐབས་ཅིག་སྤྲད་དགོས་པ་རེད། ས་ཆ་དེ་བཞག་དགོས་པ་རེད། འདི་སོ་སོ་སོའི་དགོངས་པ་བཞེས་རེད་མ་གཏོགས་ཅིག་གིས་ང་དམིགས་བསལ་གྱི་ལབ་ཡ་གང་ཡང་མེད། ང་ཆེད་མངགས་ཕ་ནས་ཕར་ཕྱིན་བྱས་ལག་པ་བཏང་ག་འགྲོ་དགོས་ཡ་དུས་ཚོད་མི་འདུག་ད་ལྟ། བ་དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་མ་འཆམ་ཡང་སྒེར་གྱི་མ་འཆམ་དགོས་ཡ་གལ་པོ་ཞིག་མེད་ད། སྒེར་གྱི་མ་འཆམ་དགོས་དེ་ང་ཚོ་སྤྱི་པའི་དོན་དག་ལ་སོ་སོས་ལས་ཀ་བྱས་ནས་ཏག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 ་བྱས་ནས་བྱེད་འགྲོ་ཡ་རེད། ཆོལ་ཁ་སོ་སོ་སོ་ཡིན་པ་ཡིན་ནའི། ཆོལ་ཁ་སོ་སོ་སོ་ཡིན་པ་ཡིན་ནའི་ད་ངས་མང་པོ་ལབ་ཚར་ཡིན། ང་ཚོ་ཆོལ་ཁའི་ནང་ཁུལ་གྱི་རྙོག་དྲ་འདི་ཚོ་ལོ་རྒྱུས་ཀྱི་གནས་བབ་ལ་ཅིག་ལྟ་ཞེས་ལབ་ཀྱི་ཡོད། ང་ཚོ་ལོ་རྒྱུས་ལ་ང་རང་ཚོ་ནང་ཁུལ་རྐྱང་རྐྱང་རྩོད་པ་བརྒྱབ་ནས་ཨ་ནི་ཤོར་རོ་ད། དེ་མི་ལབ་པ་ལ། ཁམས་པ་ཡ་ཁམས་ནས་ཡར་ཕུད་མཁན་དེ་དབུས་གཙང་མི་མ་རེད། ཨ་མདོ་མི་མ་རེད། རྒྱ་མི་རིགས་རེད། ཨ་མདོའི་མི་ནི་ཡར་བྲོས་ཡོང་པ་ཡིན་ནའི་རྒྱ་གི་ཕུད་རེད་མ་གཏོགས་ཅིག་གི་ཁམས་པའི་ཕུད་མ་རེད། དབུས་གཙང་མིའི་ཕུད་མ་ཡང་ཕུད་སྐྱོ་མ་རེད། ང་རང་ཚོ་ག་རེ་བྱས་ནས་འཁོན་འཛིན་བྱེད་ཐུབ་རེད། ལོ་རྒྱུས་ཀྱི་ན་ཚ་ཟིན་དགོས་ཀྱི་ཡོད་ན་ལོ་རྒྱུས་ཀྱི་ན་ཚ་རྫོགས་ཡ་ཡོད་མ་རེད། དེ་ནི་ང་ཚོ་ཆོས་བརྒྱུད་བཞི་དེ་འཆམ་ཐུབ་ཡ་ཡོད་མ་རེད། ཆོས་བརྒྱུད་གསར་པ་རེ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 ་དར་ཡོང་དུས་ཚང་མ་དེ་དར་ལས་དེ་ག་འདྲ་བྱས་ནས་དར་གྱི་ཡོད་རེད། དར་ས་དེ་ཡུལ་གཅིག་རེད་ནི། མི་མང་ནི་གཅིག་རེད། དང་པོ་བོན་པོ་རེད། དེ་ནས་གཉིས་པ་རེད། གཉིས་པ་ས་སྐྱ་རེད། ག་ས། རྙིང་མ་རེད། དེ་ནས་མར་ཕྱིན་ནས་ས་སྐྱ་དང་བཀའ་བརྒྱུད་དུས་མཉམ་འདྲ་བོ་ཅིག་རེད། དེ་ནས་དགེ་ལུགས་སླེབས་པ་རེད། དེ་ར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 ེ་དར་དུས་ཙམ་པ་ཁོ་རྒྱ་ཁྱབ་ཆེ་རུ་འགྲོ་གི་ཡོད་རེད་བ། རྒྱ་ཁྱབ་ཆེ་རུ་འགྲོ་དུས་ཙམ་པ་སྔོན་མའི་དེ་རྒྱ་ཁྱབ་ཆུང་རུ་འགྲོ་གི་ཡོད་རེད། དེ་ཡིན་པར་འགྲོ་སྟངས་རེད། ལོ་རྒྱུས་ཐོག་ནས་བཤད་དགོས་བྱུང་ན། ཨ་ནི་གཅིག་གཅིག་གིས་འཁོན་འཛིན་བྱེད་སྡོད་དགོས་ཀྱི་ཡིན་ན། སྔོན་མའི་རྙིང་མའི་གི་ས་སྐྱར་གཅིག་བྱེད་རེད། ས་སྐྱའི་དགེ་ལུགས་གཅིག་བྱེད་རེད། དགེ་ལུགས་ཕར་གཅིག་བྱེད་རེད། བཀའ་བརྒྱུད་གཅིག་བྱེད་རེད་ཟེར་ན་བཤད་རེས་ལྟ་རེས་རྫོགས་ཡག་པོ་ར་མེད་པ་རེད། དེའི་ཆེད་དེ་མ་འོངས་པ་མདུན་སྐྱོད་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་ད་ཚང་མ་འཆམ་མཐུན་བྱེད་འགྲོ་ཡ་དེ་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་དགོངས་པ་ལས་ལྷག་མི་འདུག་བ། ད་ལྟ་ང་ཚོ་ད་སྔོན་མ་གི་གནས་སྟངས་མང་པོ་ཅིག་བལྟས་པ་ཡིན་ན་ད་ལྟ་འཆམ་འཆམ་པོ་ཡག་ཐག་ཆོད་འགྲོ་བ་ཞིག་རེད། ད་དེང་སང་ཏོག་ཙམ་འབུར་དུ་ཐོན་ནས་ག་རེ་བྱེད་དགོས་ཟེར་ན་སྤྱི་ཚོགས་དྲ་རྒྱ་དེ་རེད་བ། དཀྲོག་གཏམ་བརྒྱབ་བྱས། ཁ་ཅིག་ང་གཅིག་ཨ་མ་ལགས་གཅིག་ཟེར་གྱི་འདུག་ད་སྐུ་ངོ་ལགས་དེང་སང་མི་གཅིག་མི་གཅིག་དགུ་གཅིག་བཟོ་མཁན་ཁོ་རེད་ཤག་ཟེར་གྱི་འདུག་ད་སྔོན་མ་འདི་མེད་དུས་ཙམ་པ་ཏོག་ཙམ་དྲག་ག་ཡོད་ཟེར་གྱི་འདུག་བ། ལན་ཞིག་སྟེར་ག་འགྲོ་ནས་ཆུ་ཚོད་མང་པོ་འགྲོ་དགོས་རེད། ཉི་མ་ཁ་ཤས་འགྲོ་དགོས། ད་དེང་སང་འདི་ཕར་ཚུར་ཏོག་ཏོག་ཏོག་ལ་བཏང་བྱས་ནས་ལམ་སང་ལམ་སང་དཀྲོག་གཏམ་ཚོ་ཕར་སྐྱེལ་ཚུར་སྐྱེལ་བྱས་བྱས། བྱས་ཙང་མི་མང་གི་དོ་སྣང་ཡག་པོ་བྱེད་དགོས་ཡ་གལ་ཆེན་པོ་རེད་ཞེས་ལབ་པ་འདི་རེད། ཉིན་རེ་ཉིན་རེ་གི་གནས་ཚུལ་བལྟས་པ་ཡིན་ན། གནས་ཚུལ་སོ་སོས་ཤེས་ཀྱི་རེད། ཤེས་ན་ཨ་ནི་མི་གཞན་པས་གང་བཤད་ལ་ཡ་བརྩི་དགོས་ཡ་ཡོད་མ་རེད། ཕར་རྩོད་པ་རྒྱག་ཡ་ཡོད་རེད། རྒྱུ་མཚན་བཤད་ཡ་ཡོད་རེད། སོ་སོས་གནས་ཚུལ་མ་ཤེས་པ་ཡིན་ན་ཨ་ནི་མགོ་འཁོར་ནས་བསྡད་ཡ་རེད་བ། ཨ་ནི་དཀྲོག་གཏམ་གྱི་དཀྱིལ་འཁོར་དེ་ནང་ལོགས་ལ་སྐོར་ར་འཁོར་བྱས་བྱས་དེ་ནི་ཐར་ཡ་ཁོ་ར་ཡོད་མ་རེད། ད་ཨ་ལས་འདི་ག་རེ་ཟེར་རེད། སངས་རྒྱས་ཀྱི་ས་ལ་སླེབས་ཡ་ད་ཕར་བཞག་ཨ་ལ་ང་རང་ཚོ་སྤྱི་ཚོགས་ཀྱི་དཀྲོག་གཏམ་ཁོ་རང་དེ་ནང་ལོགས་ལ་ཐར་ཡ་ཡོད་མ་རེད། ར། འོ་འདུག་བྱས་ནས་བསམ་བློ་བཏང་སྟངས་འདུག་བཏང་མེད་ན་གཞུག་མ་ང་ལ་མིང་བོས་ནས་ལབ་མ་ཡོང་རེ་བྱེད། ངའི་མིང་གིས་ཆེན་པོ་བཟོ་དགོས་ཡ་གལ་མེད། ང་རང་སྲིད་སྐྱོང་ལས་ཀ་བྱེད། ང་ལས་ཀ་དེ་ཚར་བ་དང་ག་དུས་མཚམས་བཞག་དགོས་ཀྱི་ཡོད་ནས་ཁོ་མཚམས་བཞག་བྱས་ཁྲིམས་མཐུན་གྱི་མཚམས་བཞག་དེ་ཉིན་མོ་དེ་ནས་ངས་བཞག་གི་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ལས་མཚམས་བཞག་པའི་ཉིན་མོ་དེ་ངས་སྤྱི་འཐུས་ལ་འབྲེལ་བ་བྱས་མེད། བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ར་འོ་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་སོ་སོ་སོའི་གི་ས་མཚམས་ཏག་ཏག་ཟིན་ནས་བསྡད་ཡོད། སྲིད་སྐྱོང་ཡང་སླེབས་ཚར་ནས་གྲོས་ཚོགས་ཚོགས་མ་ཐུབ་པའི་གནས་བབ་དེ་མི་ཁ་ཤས་ང་ལབ་ཀྱི་འདུག་ད་ཁྱེད་རང་སྲིད་སྐྱོང་སླེབས་ཚར་རེད། དབང་ཆེན་པོ་མ་རེད་པས། ཐག་གཅོད་ན་འགྲིག་གི་མ་རེད་པས། གཅིག་བྱས་ན་འགྲིག་གི་མ་རེད་པས། གཉིས་བྱས་ན་འགྲིག་གི་མ་རེད་པས། དེ་དམངས་གཙོའི་གི་འགྲོ་ལུགས་ཤེས་ཀྱི་མེད་པའི་རྟགས་རེད། བྱས་ཙང་སྲིད་སྐྱོང་དེ་དུས་བཀའ་ཤག་ཟེར་ནས་སྲིད་སྐྱོང་། སྲིད་སྐྱོང་ཟེར་ནས་བཀའ་ཤག་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་ལ་འདི་ང་རང་ཚོ་གི་ས་མཚམས་འདི་ནང་ཏག་ཏག་བསྡད་ཡོད་མ་གཏོགས་ཅིག་གི་དབང་ཆ་ཡོད་མདོག་མདོག་བྱས་ནས་བེ་སི་ལག་པ་འཆང་ག་བྱས་ན་སྤྱི་འཐུས་ཚོ་གི་ཚུར་དྲི་བ་བཏང་ན་ག་རེ་བྱེད་གི། ཁྱེད་རང་ཇུས་གཏོགས་ག་རེ་ཡོད་ཟེར་ལབ་ན། སོ་སོའི་ས་མཚམས་ད་ལྟའི་འཕྲལ་སེལ་གྱི་ཁེ་ཕན་གྱི་ཆེད་དུ་ཇུས་གཏོགས་འདྲ་བྱས་བྱས་ཕན་ཐོགས་འདྲ་བྱུང་བ་བྱས་ནས་ཕུགས་ཀྱི་གནོད་ཡ་ཞེ་པོ་དེ་ནས་ཡོང་སྲིད་ཀྱི་རེད། འགྲོ་སྟངས་མ་ཤེས་པ་ཡིན་ན། བྱས་ཙང་འཕྲལ་ཕུགས་རྒྱང་གསུམ་ཀ་བསམ་བཏང་དགོས་རེད་ལབ་པ་དེ་འདི་བཞིན་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ད་ལྟ་གཅིག་པུ་ཁེ་ཕན་དང་ད་ལྟ་གཅིག་པུ་དཀའ་ངལ་སེལ་ཡ་གཅིག་པུ་བསམ་བཏང་འགྲིག་གི་ཡོད་མ་རེད།